འོ་ལགས་སོ། ནང་དོན་རིག་གནས་ནང་ལ་བཞུགས་པའི་དེ་ནས་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་ལ་ནི་གུས་འདུད་སྔོན་དུ་འགྲོ་བའི་སྒོ་ནས་ད་ཡང་ངས་འདི་ནས་མར་ཕྲན་བུ་ཅིག་ནི་ཞུ་ཆོག་པ་བྱེད་ཟེར་གནང་བ་ཞུ་གི་ཡོད། དེ་ནས་འོ་ད་ཁ་སང་དེ་ནས་རིག་པའི་གཞུང་ལུགས་རྣམ་པ་གཉིས། ད་སྤྱིར་བཏང་གཞུང་བཀའ་པོད་ལྔ་གང་ག་ལ་ནི་དཔེ་རིག་པའི་རྒྱབ་རྟེན་ཡོད་དགོས་པ་དེ་དག་ཞེ་དྲག་གལ་ཆེན་པོ་རེད་བ། དེ་ནང་ནས་གཙོ་བོ་ད་བཀའ་པོད་ལྔ་ཡི་ནང་ནས་གཙོ་བོ་དབུ་ཚད་གཉིས་འདི་དག་འོ་ལགས་སོ། ད་དཔེ་རིག་པའི་བེད་སྤྱོད་ཆེ་ཤོས། ཨ་ནི་དཔེ་རིག་པ་ཡག་ཤོས་རིགས་ལམ་གྱི་ཅིག་འོ་ལགས་སོ། དཔྱད་པ་དེ་མཐར་ཐུག་ལ་ཕར་འགྲོ་ཡ་དེ། དཔེ་དཔྱད་པ་དེ་ཚད་མཐོན་པོ་ཡོད་དེ་ངས་དེ་ད་དབུ་ཚད་གཉིས་དེ་ཆགས་བསྡད་ཡོད་རེད་བ། ད་དགོས་དགོས་ཀྱི་ཡོད་རེད་བ། ད་དེ་གཉིས་ལ་རིག་པ་ཡོད་རིག་པའི་བེད་སྤྱོད་བཏང་ཡ་ཡོད་ན་མེད་ན་ད་དེ་གཉིས་ལ་བཏང་དགོས་འདུག་ད་དེ་བྱེད་དུས་ཁ་སང་ཚད་མའི་གཞུང་ལ་ནི་རིག་པའི་སྒོ་ནས་སློབ་གཉེར་གནང་སྟངས་དེ་ཞུས་ཚར་བ་ད། ད་དེ་རིང་འདི་ནས་མར་ད་ལྟ་བའི་སྐོར་ལ་རེད། ད་ལྟ་བའི་སྐོར་ལ། རིག་པའི་གཞུང་ལུགས་ནི་ཟབ་མོ་དབུ་མའི་ལྟ་བའི་སྐོར་ལ་ད་ནི་སློབ་གཉེར་ག་འདྲ་ཞིག་གནང་གི་ཡོད་པ། གནང་བ་དེ་ལ་ད་དེ་འདྲས་གསུངས་འདུག་འོ་ལགས་སོ། ད་འདི་རྒྱབ་ལྗོངས་དེ་མང་པོ་ཅིག་ཞུ་དགོས་ན་ད་དཔེ་མང་པོ་རེད་འདུག་ལེགས་བཤད་སྙིང་པོའི་མགོ་ལ་ཡང་ཨ་ནི་འོ་ལགས་སོ་མང་པོ་ཅིག་ཡོད་ད། འོ་དེ་ཚོ་རེད། ད་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནི་མང་པོ་ཞུ་མི་དགོས་པ་ཅིག་རེད་བ། ད་དེ་ནི་ད་བྱས་ན་ད་ལྟ་ཨ་ནི་འདི་ད་དབུ་མའི་ལྟ་བའི་སྐོར་ལ་རྩད་གཅོད་སྟངས་འདྲ་བོ་དེ་ག་འདྲ་ཆགས་ཡོད་རེད་ཟེར་ན། སྤྱིར་བཏང་བོད་ལ་ད་སྔ་འགྱུར་གྱི་སྐབས་སུ་ཨ་ནི་དཔལ་ལྡན་ཞི་བ་འཚོའི་ཐུགས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ནི་རང་རྒྱུད་ཞལ་གསུང་གི་དེ་ནི་གཞུང་དེ་ཚོ་ལ་ཨ་ནི་འཆད་ཉན་དང་དེ་ཚོ་ཡག་པོ་བྱུང་བ་རེད། ཡིན་ནའང་དེ་ནས་དཔལ་ལྡན་ཟླ་བས་ག་རེ་ཡིན་ན་ད་རིགས་པ་60་པའི་འགྲེལ་བ་ཡིན་ན། སྟོང་ཉིད་70་པའི་འགྲེལ་བ་འོ་དེ་འདྲའི་ཁ་ཤས་ཀྱིས་དཔལ་ལྡན་ཟླ་བའི་གཞུང་ཡང་ཁ་ཤས་ཀྱིས་བསྒྱུར་ཡོད་ས་རེད། ཡིན་ན་དེ་ཙམ་གྱི་འཆད་ཉན་རྒྱ་ཆེན་པོ་མེད་ཡིན་ས་རེད། དེ་ནས་ཕྱིས་སུ་ད་འོ་ལགས་སོ། འཕན་པོ་ཨ་ནི་པ་ཚབ་ཟེར་སའི་ལུང་པ་དེ་ནས་ནི་པ་ཚབ་ལོ་ཙཱ་བ་ཉི་མ་གྲགས། དེ་ནས་ཁོང་གིས་ད་མི་སེར་གྱི་ད་འོ་ཟབ་མོ་དབུ་མའི་གཞུང་དང་ལྷག་པར་དུ་དཔལ་ལྡན་ཐལ་འགྱུར་བ་དེའི་ནང་ནས་དཔལ་ལྡན་ཟླ་བ་གྲགས་པའི་ད་གཞུང་ལ་ཨ་ནི་མི་སེར་གྱི་ཐུགས་སྣང་རྒྱ་ཆེན་པོ་ཅིག་གནང་ནས་ནི་ཁོང་གིས་དེ་ནས་དཔེ་འཇུག་པ་རྩ་བ་དང་རང་འགྲེལ་དེ་ཚོ་བསྒྱུར་ཡ་དང་། ཨ་ནི་ཐལ་འགྱུར་བའི་གཞུང་ཐུན་མོང་མ་ཡིན་པ་དང་འགྲེལ་བཤད་ལ་སོགས་པ་དེ་ཚོ་བསྒྱུར་ཡ། འོ་རྩ་འཇུག་བཞི་གསུམ་གྱི་རྣམ་བཤད་དེ་དག་རྩ་བ་དེ་ཚོ་ད་ཅིག་སྔར་བསྒྱུར་ཟིན་པ་དེ་ཚོ་གཏན་ལ་ཕབ་ཡ་འོ་དེ་འདྲ་མང་པོ་ཞེ་པོ་ཅིག་གནང་། ཨ་ནི་ཁོང་གི་སློབ་མ་དེ་ལ་ནི་རྨ་རྒྱལ་བྱམས་བརྩོན་ལ་སོགས་པ་ད་པ་ཚབ་བུ་བཞི་ཟེར། འོ་དེ་འདྲ་བྱུང་ནས་ནི་དབུ་མའི་དེ་ནི་འཆད་ཉན་དེ་ད་དར་སྲོལ་ཆེན་པོ་ཅིག་ཡོད་པ་རེད། བྱུང་བ་རེད། ཡིན་ན་ཡང་ད་ཐང་སང་རང་ལ་དར་བསྡད་པ་མ་གཏོགས་གསང་ཕུ་དེ་ཚོ་ལ་ད་དུང་ཡང་དབུ་མ་རང་རྒྱུད་ཀྱི་གཞུང་དེ་ཨ་ནི་ཁྱབ་རྒྱ་ཆེ་བ་མ་གཏོགས། ཨ་ནི་སེང་ཆེན་བརྒྱད་ཀྱི་ནང་ནས་རྩེ་དབང་ཕྱུག་སེང་གེ་དང་། ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་དེ་ཚོ་གིས་ཡང་ཕལ་ཆེར་དཔལ་ལྡན་ཟླ་བའི་གཞུང་ལ་ཨ་ནི་དོགས་པ་དང་དགག་ལན་མང་པོ་གནང་བསྡད་ཡ་འདྲ་བོ་ཅིག་ཆགས་བསྡད་འདུག་དཔེར་ན་ད་ལྟ་འོ་ལགས་སོ། དེ་ནས་ཕྱྭ་པ་ཆོས་ཀྱི་སེང་གེ་གི་དབུ་མ་ཅིག་ཡོད་རེད། དེ་ནང་ལ་དཔལ་ལྡན་ཟླ་བ་ལ་དཔེ་དགག་བྱ་མང་པོ་མཛད་འདུག་རིགས་ལམ་གྱི་ཐོག་ནས། འོ་དེ་འདྲ་བྱེད་དུས་དེ་དུས་ཡང་གསང་ཕུ་དང་ཆོས་གྲྭ་ཆེན་པོ་དེ་འདྲ་ལ་ཡང་ཐལ་འགྱུར་བའི་གཞུང་དེ་དེ་ག་སེ་འཆད་ཉན་དར་ཡོད་མ་རེད། ད་པ་ཚབ་ཨ་ནི་བུ་བཞི་ལ་སོགས་པའི་འཆད་ཉན་གང་ལ་གང་འཚམ་དར་ནས། དེ་དེའི་རྗེས་འཇུག་དེ་བས་ཞེ་པོ་བྱུང་མི་འདུག་ཨ། ད་དེ་ནས་མར་འོག་ལ་ནི་ད་རྗེ་བཙུན་རེད་མདའ་བ་གིས་ད་མི་སེར་གྱི་མི་ཐུགས་རྗེ་སྨོན་ལམ་བསམ་གྱིས་མི་ཁྱབ་པ་ཡོད་དུས་ནི་ཟབ་མོ་དབུ་མའི་གཞུང་ལ་ད་ཐུགས་སྣང་ཞེ་པོ་ཅིག་གནང་བྱས་ནས། འོ་ཐུགས་སུ་གནང་དེ་རྗེ་རིན་པོ་ཆེ་ད་ཅིག་ཟབ་མོ་དབུ་མའི་གཞུང་ལ་ཐུགས་སྣང་གནང་དགོས་ཅིག་དེ་རེད་མདའ་བའི་འཕྲིན་ལས་དང་ཨ་ནི་དཔེ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཨ་ནི་ཕ་ཡུལ་ནས་ཡང་བསླབ་བྱ་གནང་ཞེས་པ་དང་། ཨ་ནི་རྗེ་རང་གི་མི་ཐུན་མོང་མ་ཡིན་པའི་ད་ཅིག་ཟབ་མོ་དབུ་མའི་ལྟ་བ་དང་ཟབ་མོ་རྡོ་རྗེ་ཐེག་པ་ལ་མི་སེར་གྱི་ད་ཐུགས་བསྐྱེད་སྨོན་ལམ་དམ་བཅའ་དུས་སུ་སྨིན་བསྡད་པ། འོ་དེ་འདྲའི་གི་ད་ལྟ་ཅིག་ཐུགས་བསྐྱེད་ཀྱིས་བསྐུལ་ནས་ཨ་ནི་མི་སེར་གྱི་དབུ་མའི་གཞུང་ལ་འོ་ལགས་སོ་ཞེ་པོ་ཅིག་ཐུགས་ཨ་ནི་དཔེ་ཐུགས་སྣང་ཆེན་པོ་ཅིག་གནང་དང་། ད་ཕལ་ཆེར་རྗེ་རེད་མདའ་བ་དང་རྗེ་ཙོང་ཁ་པ་ལྷག་པར་དུ་རྗེ་བདག་ཉིད་ཆེན་པོ་གིས་ད་དབུ་མའི་གཞུང་ད་རྣམ་བཤད་ལྟ་བའི་རྣམ་བཤད་ཆེན་མོ་ལྔ་ལྟ་བུ་ཅིག་ད་སྔོན་མ་ཡང་བོད་ལ་དེ་ལྟ་བུའི་དབུ་མའི་གཞུང་གི་འཆད་ཉན་དང་ལེགས་བཤད་རྒྱ་ཆེན་པོ་དེ་འདྲའི་སྤེལ་མཁན་ཅིག་བྱུང་ཡོད་མ་རེད་ལ། ཕྱིས་སུ་ཡིན་ན་ཡང་འོ་ལགས་སོ་དེ་ག་ཟེར་ཅིག་བྱུང་ཡོད་མ་རེད་བ། འོ་ད་དེ་འདྲ་ཡིན་པ་རེད། དེ་ཡིན་དུས་ད་འདི་འོ་ལགས་སོ་དཔེ་མི་སྲིད་པ་ད། རྗེ་བདག་ཉིད་ཆེན་པོ། ཨོ་ད་དེ་འདྲ་ཡིན་དུས་རྗེ་བདག་ཉིད་ཆེན་པོ་གིས་ད་གང་ཅི་དབུ་མའི་ལེགས་བཤད་ཞེས་པ་དེ་སྤེལ་ནས་ད་དེ་ནས་བཟུང་སྟེ་ད་ཐལ་འགྱུར་བའི་གཞུང་དེ་སྤེལ། རྐང་ཚུགས་པ་གི་བཟོ་འདྲ་བོ་ཆགས་ནས་ཞེ་པོ་ཅིག་ཆགས་འགྲོ་རེད་བ། ད་ཐུགས་སུ་གི་ཐུགས་ཀྱི་སྨོན་ལམ་ཡོད་དེ་རེད། ཨོ་དེ་ཡིན་དུས་དེ་ནི་རྗེ་བདག་ཉིད་ཆེན་པོས་རྗེ་བཙུན་རེད་མདའ་བ་རེད། ཨ་ནི་ལྷག་པར་དུ་ཕྱིས་སུ་བླ་མ་དབུ་མ་པའི་ལོ་ཙཱ་བྱས་ནས་རྗེ་བཙུན་འཇམ་པའི་དབྱངས་རེད། ཨ་ནི་ཕྱིས་འཇམ་པའི་དབྱངས་ཀྱི་ཞལ་མངོན་སུམ་དུ་གཟིགས་ནས། ཨོ་དེ་ཚོ་སྐུ་མདུན་ནས་ད་ཞེ་དྲག་གི་དཔེ་ཐུགས་སྣང་ཆེན་པོ་གནང་ནས་ད་དེ་ཅི་ད་གཙོ་བོ་རྗེ་བདག་ཉིད་ཆེན་པོ་རང་གིས་མེད། ཨོ་ད་རྩ་འཇུག་བཞི་གསུམ་གྱིས་མཚན་པའི་དབུ་མའི་གཞུང་ལ་ད་དཔེ་སློབ་གཉེར་དཔྱིས་ཕྱིན་པ་ཅིག་གནང་ཡོད་རེད་བ། ཨོ་ད་དེ་གནང་སྟངས་དེ་རེད། ད་དེ་ཡིན་དུས། ཨ་ནི་ད་ཟབ་མོའི་ཕྱོགས་ཀྱི་ལྟ་བ་འདི་ལ་ད་ཅིག་རིམ་པ་འདྲ་བོ་དཔེ་མང་པོ་ཆགས་བསྡད་ཀྱི་འདུག་བ། ད་ཅིག་སྒོམ་ཉམས་ལེན་བྱེད་མཁན་དང་ཨ་ནི་ཅིག་ཐོས་བསམ་པ་དང་འོ་དེ་ཚོ་གང་ག་གིས་ཟབ་མོ་དབུ་མའི་ལྟ་བ་མར་གཏན་ལ་ཕབ་སྟངས་འདྲ་བོ་དེ། ལྷག་དོན་དུ་དེ་ནས་སྒོམ་པ་བ་དེ་ཚོ་སྤོང་བ་པ་ད་དེ་ཚོ་གི་ཉམས་ལེན་བྱེད་སྟངས་འདྲ་བོ་དེ། ཨ་ནི་ད་ཅིག་མི་སེར་གྱི་ཅིག་ལྟ་བའི་སྐོར་ལ་སྒྲོ་འདོགས་གཅོད་ཡ་ད་དེ་ཚོ་གང་ཡང་མེད་པ། ད་ཨ་ནི་མ་ཅིག་བླ་མ་གི་ཅིག་སེམས་ཀྱི་ཆོས་ཉིད་འདྲ་བོ་མར་ར་སྤྲོད་ནས། དེ་ཅིག་འཕྲོད་པ་བྱས། ཨ་ནི་སེམས་དེ་གཟུགས་ཅན་ངོ་བོ་མ་གྲུབ་པ་ལས་དང་པོ་འདྲ་བོ་ཅིག་ཡང་ན་སེམས་ཀྱི་ཨ་ནི་ཅིག་ལགས་སོ་འགྲོ་འོང་འདུག་གནས་གསུམ་གྱི་ལགས་སོ་དེ་ནས་ཅིག་རྣམ་གཞག་ལ་དཔྱད་པ་བྱས་འདྲ་བོ་དེ་འདྲའི་ཅིག་གི་རྣམ་གཞག་ཅིག་གསུངས་ནས། དེའི་ཐོག་ནས་དེ་ནས་ཕར་སྒོམ་ཉམས་ལེན་བྱེད་ཤེས་པ་ཡིན་ན། དེ་ནས་ག་ལེ་ག་ལེ་དེ་ནས་ལྟ་བ་ཤེས་འགྲོ་གི་རེད་ཟེར། དེ་ནས་ལྟ་བ་ལ་མི་སྲིད་ཀྱི་ལགས་སོ་སློབ་སྦྱོང་རྒྱ་ཆེན་པོ་བྱེད་དགོས་མ་རེད་གསུངས་ཏེ་དེ་ལྟ་བས། དེ་འདྲའི་གི་གསུང་ཚུལ་ཅིག་ཡོད་དེ་རེད་བ། ད་དེ་ཡིན་དུས་ག་ལ་ད་དེའི་ལོ་ཏོག་དེ་དཔེ་ལོ་ཏོག་གཞི་རྒྱ་ཆེན་མོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་དབུ་མའི་གཞུང་དེ་ཕར་ཕྱིན་གཞུང་དང་བསྡུར་བ་ཡིན་ན་ད་དབུ་མའི་གཞུང་དེ་དེ་སུ་ཁོ་བརྗོད་བྱ་རྒྱ་ཆུང་བ་འདྲ་བོ་ཅིག་ཡོད་རེད་བ། ཡོད་རེད། དེ་ཡིན་ན་ད་དེ་ཁོ་གནད་འགག་ཞེ་པོ་ཅིག་ཚ་བོ་ཆགས་བསྡད་འདུག་དབུ་མའི་ལྟ་བ་འདི་གཙོ་བོ་ག་རེ་ཟེར་ན། རིགས་པ་རང་གི་ཐོག་ནས་འགྲོ་བ་མ་གཏོགས་ཅིག་གིས། ལགས་སོ་ལུང་རྒྱབ་རྟེན་བྱས་ནས་འགྲོ་དགོས་ན་དཀའ་ལས་ཁག་པོ་ཆགས་བསྡད་མཁན་ཅིག་ཐལ་འགྱུར་བ་དང་ཐལ་རང་ཕན་ཚུན་བྱས་འགྲོ་དུས་གང་ད་ཁོ་སློབ་དཔོན་དེ་ཚོ་གི་རིགས་པ་རང་གཏུགས་ནས། དཔྱད་པ་རང་གི་དེ་ཡང་རྟེན་འབྲེལ་གྱི་རིགས་པ་རང་གཏུགས་ནས་ད། ལགས་སོ་མཐར་ཐུག་གི་དོན་གཏན་ལ་ཕབ་དགོས་དུས་གང་ལ། ད་དབུ་མ་དེ་གཙོ་བོ་རིགས་ལམ་མེད་ཟེར་ཚར་ནས་ད་འདི་ལ་ཨ་ནི་བྱེད་ཡ་ཟེར་གལ་ཡོད་མ་རེད་བ། འོ་ད་འདུག་སེ་ཆགས་འགྲོ་གི་འདུག་བ། དེ་ཡིན་དུས། ད་རྗེ་རིན་པོ་ཆེ་གི་ལྟ་བ་ལ་ཨ་ནི་རྩད་གཅོད་གནང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། ད་འདི་འདྲ་ཞིག་གསུངས་འདུག་ཨ། མདོ་སྔགས་གཞུང་ལ་ངལ་བ་མང་བྱས་ཀྱང་། ཟབ་དོན་ཉམས་སུ་ལེན་དང་སྨྲ་བ་ན། གང་ཡང་མ་བསླབ་ཅི་ཡང་མི་ཤེས་པའི། ལྟ་བའི་ཚུལ་ལས་རིང་དུ་མ་སོང་བ་མཐོང་ནས་ཟེར། ཁོང་གིས་དབུ་མའི་གཞུང་ལ་ནི་སློབ་གཉེར་གནང་དགོས་ཡ་དེ་དེའི་སྔོན་དེ་ལ་ང་རང་ཚོ་གི་ཅིག་བྱེད་སྟངས་ལས་སྟངས་མང་པོ་ཅིག་ལ་ཞན་ཆ་འདྲ་བོ་ཅིག་ཆེན་པོ་ཅིག་མཐོང་སོང་གསུངས་འདུག་དེ་ག་འདྲ་ཅིག་མཐོང་སོང་ཟེར་ན། ཨ་ནི་ཅིག་སྒོམ་པ་བ་ཁ་ཤས་ཀྱིས་དང་པོ་ནས་མདོ་སྔགས་གཞུང་ལ་སློབ་གཉེར་གང་ཡང་བྱེད་དགོས་མ་རེད། དང་པོ་ཁོ་རང་ནས་པའི་སེམས་རྩོམ་འཇོག་བྱས་ནས་ཨ་ནི་བསྡད་བྱས་ན་ག་ལེ་ག་ལེ་སེམས་ངོ་འཕྲོད་ནས་ལྟ་བ་ལ་བབས་ནས་པ་ལྟ་བ་རྟོགས་འགྲོ་གི་རེད་ཟེར། སྒོམ་བྱུང་གི་མྱོང་བ་སྐྱེ་ཡོང་གི་རེད་གསུང་མཁན་གཅིག་ཡང་རིགས་གཅིག་དེ་མ་རེད། ཐོས་པ་བྱེད་དགོས་ཀྱི་རེད། མདོ་སྔགས་གཞུང་ལ་ཐོས་བསམ་བྱས་ནས་ཟབ་མོ་དབུ་མའི་ལྟ་བ་གཞུང་ལ་ཐོས་བསམ་བྱས་ནས་གཏན་ལ་ཕབ་དགོས་ཀྱི་རེད་ཟེར། དེ་ནས་ཡིན་ན་ཡང་། དེ་ནས་ཡིན་ན་ཡང་དེ་ནས་ཐོས་བསམ་གྱིས་གཏན་ལ་ཕབ་དགོས་ཀྱི་རེད་དེ། སྒོམ་པ་ཉམས་སུ་ལེན་པ་དེ་ཡི་ཚེ། ཨ་ནི་ཐོས་བསམ་གྱི་ལྟ་བ་དེ་སྒོམ་པ་ཉམས་ལེན་ལ་ཕེབས་མ་རེད་ཟེར། དེ་ཁོ་རང་ཐོས་བསམ་རིགས་ཤེས་ཀྱི་ལྟ་བ་རེད་མ་གཏོགས་སྒོམ་པ་མི་རྟོག་པའི་ལྟ་བ་མ་རེད། དེ་ཡིན་ཙང་དེའི་ཁ་ཐོག་ལ་སྒོམ་པ་མི་རྟོག་པའི་ཁ་ཐོག་ལ་ཨ་ནི་གང་ཡང་དཔྱོད་པ་མེད་པར་སེམས་ལྷོད་པ་བཞག་ནས་ནི་ལྟ་བ་སྐྱོང་དགོས་ཀྱི་རེད་གསུངས་ནས། འོ་དེ་འདྲའི་གསུང་མཁན་ཅིག་ཡོང་གི་རེད་བ། ད་དེ་འདྲའི་གི་ང་རང་ཚོ་ད་ཡོང་བསྡད་ཡོད་རེད་བ། འོ་ད་འདུག་སེ་རེད། ད་ང་རང་ཚོ་རྗེ་ཡི་རྗེས་འཇུག་གི་ནང་ལོགས་ལ་ཡང་དེ་འདྲའི་གི་ཕྱོགས་འདྲ་བོ་ཅིག་ཡོང་བསྡད་ཡོད་རེད་ད། ཅིག་ག་རེ་རེད་ཟེར་ན། ད་རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་ཆེན་པོ་ལྔ་དེ་ག་ཚོད་སྤུས་དག་པོ་ཡོད་རེད། ཡོད་རེད་དེ། ཡང་རིགས་གཅིག་གིས་དེ་ཚོ་ལ་ཅིག་བསླབ་པ་སློབ་གཉེར་ཞེ་དྲག་མི་བྱེད་ནས་ནི་ལྟ་ཁྲིད་ཟེར་ནས་ཅིག་ཤོག་ཁ་ཤས་ཡོད་དེ་ངེས་ཀྱི་རྩ་ཆེན་པོ་བྱེད་དེ་ངེས་སོང་ར། ཨ་ནི་ཡང་མ་ལམ་རིམ་འདྲ་བོ་དེ་འདྲའི་ཁྲིད་མཁན་རིགས་གཅིག་གིས་ཅིག་དགག་བྱ་ངོས་འཛིན་ཟེར་ནས། ཞེ་པོ་ཅིག་གལ་ཟེར་ནས་དགག་བྱ་ངོས་འཛིན་གྱི་གཞུང་ཟེར་ཡ་དེ་ཅིག་ལགས་སོ། ཆུང་ཆུང་ཅིག་ཕར་ངོས་འཛིན་བྱས་ཏེ་ཡ་འདྲ་བོ་ཅིག་ དངོས་གནས་དགག་བྱ་དེ་ག་བ་ལ་ཐུག་གི་ཡོད་རེད་ཟེར་ན། ཐལ་རང་གཉིས་ཀྱི་ལྟ་བའི་བཞེད་མཚམས་ཁོ་རང་རྒྱུད་ཀྱི་རྟགས་ཁས་ལེན་མི་ལེན། ད་དེ་ག་ཐུག་གོ་ར། དགག་བྱ་ངོ་མ་དེ་ད་དེ་ག་ཐུག་དོ། ཆོས་ཅན་སྒྲུབ་བྱེད་ཀྱི་ཚད་མ་ཡོད་མེད། ཆོས་ཅན་མཐུན་སྣང་བ་ཡོད་མེད་ཟེར་ཡ་དེ་ག་ཐུག་དོ། ཇི་ལྟར་དེ་ལ་ཐུག་གི་ཡོད་པ་དེ་དེ་ཚོ་སྐོར་ནས་ཅིག་གཏན་ལ་ཡག་པོ་མ་ཕབ་པ་བྱས་ནས། ད་ཅིག་དགག་བྱ་འདི་ཡིན་ཟེར་ཡ་གི་སྐོར། ཅིག་མཛུབ་མོ་འདྲ་ཞིག་ཅིག་བཙུགས་ནས་ཅིག་བྱས་བསྡད་ཡ་འདྲ་བོ་ཅིག་ཡོང་གི་འདུག་དེ་ཚོ་ཐམས་ཅད་ཡིན་ན། དེ་འདྲའི་གི་ནོར་འཁྲུལ་འདྲ་བོ་ཡང་ཏོག་ཙམ་ཡོང་བསྡད་ཤོག་རེད་ད། དེ་ཙམ་གྱིས་ཡིན་ན་ལྟ་བའི་རྣམ་གཞག་དཔྱིས་ཕྱིན་པ་ཅིག་གཏན་ལ་ཕབ་ཐུབ་མ་རེད་བ། འོ། དེ་འདྲ་ཡིན་དུས་གང་ལ་ད་འདི། གང་ཅི་མདོ་སྔགས་ལ་ངལ་བ་མང་པོ་བྱས་སོང་ན་ཡང་དངོས་གནས་ཉམས་སུ་ལེན་ནས། རང་གི་ལྟ་བ་མ་ཉམས་སུ་ལེན་ནས། འོ་དགོངས་དག་ད་འདི་དོ་དགོང་ཡག་པོ་ཅིག་ཕར་འགྲོ་རོགས་བྱེད་ཀྱི་མི་འདུག་ག་རེ་ཡིན་ན་ད། འོ་ལགས་སོ། ད་ངས་མར་བསྡུས་བསྡུས་ཅིག་བཤད་ཡིན་ན་ད་མདོར་ན། ཇི་ལྟར་ད་ཟབ་དོན་ཉམས་སུ་ལེན་པ་དང་དངོས་གནས་གཞན་ལ་མ་ཕངས་པ་དེ། གང་ཡང་མ་བསླབ་ཅི་ཡང་མི་ཤེས་པའི་ལྟ་བའི་ཚུལ་ལས་རིང་དུ་མ་སོང་བ་ཅིག་འདུག་ཟེར་ནས་ད་དེ་འདྲ་ཅིག་འདུག་ཟེར། མདོ་སྔགས་ཀྱི་གཞུང་ལ་ཐོས་བསམ་གང་ཡང་མ་བྱས་མཁན་ཅིག་གི་ལྟ་བ་སྒོམ་སྟངས་དེ་ཁོ་རང་མ་གཏོགས་དེ་ཙམ་མ་གཏོགས་དེ་ལས་ལྷག་པ་གང་ཡང་མེད་དེ་འདྲ་འདྲ་བོ་ཅིག་ད་གང་ཅི་གཙོ་བོ་ད་ཅི་ཡང་ཡིད་ལ་མི་བྱེད་པ་འདྲ་བོ་ཅིག་གིས་གང་ནས་འགྲོ་དེ་གང་ག་དེ་ལ་ཕར་ཁ་འཆམ་བསྡད་མཁན་འདྲ་བོ་ཅིག་འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་ཡོད་རེད། ད་དེ་ཡིན་ན་ད་ཁོ་དམིགས་བསལ་གྱི་མདོ་སྔགས་གཞུང་ལ་སློབ་གཉེར་ཟེར་བྱེད་དགོས་ཡ་ད་རིག་པ་བེད་སྤྱོད་གཏོང་དགོས་ཡ་ཟེར་བྱེད་ཡོད་མ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ཡོད་རེད། ད་དེ་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་ཨ་ནི་པའི་ལྟ་བ་གཏན་ལ་འབེབས་སྟངས་ཨ་ནི་པའི་ལ་བལྟ་ན་དེ་རྩ་ནས་རེད་མི་འདུག་བ། འོ་དེ་འདྲའི་གི་དེ་ནས་ལྟ་བའི་ཚུལ་ལས་རིང་དུ་མ་སོང་བ་མཐོང་ནས་ག་རེ་བཤད་ན་མ་བཤད་ན་སེམས་ཙམ་འཇོག་གི་ལྟ་བ་དེ་ཙམ་མ་གཏོགས་ཅིག་གིས་ཅིག་ལྟ་བ་བརྟན་པོ་འདྲ་བོ་ཅིག་གསལ་པོ་འདྲ་བོ་མ་ཆགས་པ་ཡིན་ཙང་ནས་ཨ་ནི་དེ་འདྲའི་གི་གནས་སྟངས་དེ་མཐོང་ནས་དེ་ནས་ཁོང་གི་དམིགས་བསལ་གྱི་པའི་ལྷག་པར། ཀླུ་སྒྲུབ་གཞུང་ལུགས་ཀྱི་ཟབ་མོ་འབྱེད་པའི་ད་མགོན་པོ་ཀླུ་སྒྲུབ་ཀྱི་འོ་ད་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཚོ་ལ་ད་མིག་ཕྱིན་པ་ཕར་སྦྱང་ཡག་གི་འགོ་བཙུགས་པ་ཡིན། དེ་ཡང་ཅིག་ཨོ་ལགས་སོ། ལུང་རང་དུ་ཞུས་བཤད་ལུང་འདྲ་བོ་ཞུས་ནས་དེ་འདྲས་བྱས་བསྡད་པ་ཙམ་མ་ཡིན་པ། ཟབ་མོ་འབྱེད་པའི་ཕྲ་བའི་རིགས་ལམ་ནི། ཡང་དག་ལྟ་བ་འདྲེན་པའི་གནད་ཀུན་ལ། ལེགས་པར་སྦྱངས་ཏེ། རྟེན་འབྲེལ་གྱི་གཏན་ཚིགས་ལ་སོགས་པ་ད་རྩ་བ་ཤེས་རབ་ནས་གསུངས་པའི་ད་རིགས་པ་བརྒྱ་ཕྲག་མང་པོ་ཡོད་རེད་བ། རིགས་པ་བརྒྱ་དག་གིས་ནི་མཛེས་པར་མཛད་གསུངས་པ་ནང་བཞིན་ཟབ་མོ་འབྱེད་པའི་ཕྲ་བའི་རིགས་ལམ་མང་པོ་ཅིག་རེད། འོ་དེ་ཚོ་རེ་རེ་གི་རིགས་པ་རེ་རེའི་རྣོ་ངར་ལ་བརྟེན་ནས་ཨ་ནི་པའི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལྟ་བའི་ཟབ་གནད་དེ་ཅིག་དྲངས་འོང་ཡ་ཅིག་ཡོད་རེད་བ། ཁོ་རྟེན་འབྲེལ་ལས་སྟོང་པ་ངེས་ཤེས་དྲངས་འོང་ཡ། འོ་དེ་འདྲའི་གི་གནས་སྟངས་དཔྱིས་ཕྱིན་པ་ཅིག་སྦྱངས་པ་ཡིན་གསུངས་རེད། འོ་དེ་ཡིན་ཙང་ལེགས་པར་སྦྱངས་ཏེ་དེ་ཡང་ཐེ་ཚོམ་ཆོད་པར་བྱས་གསུངས་པ། འོ་ད་དེ་འདྲས་ཅིག་བྱས་ནས་ནི་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུས། གཙོ་བོ་རྗེ་རིན་པོ་ཆེ་རང་གིས་རིགས་པ་དྲི་མ་མེད་པའི་སྒོ་ནས་རྗེ་བཙུན་རེད་མདའ་བའི་སྐུ་མདུན་དུ་གཙོ་བོ་ད་དབུ་མ་སྦྱང་ས་དེ་རེད་བ། འོ་འདུག་སེ་བྱས་ནས་ནི་ལོ་མང་རིང་ལ་སྦྱངས་པ་གནང་བ་ཡིན་གསུངས་འདུག་འོ་ད་དེ་སྦྱངས་པའི་འབྲས་བུ་འདྲ་བོ་དེ་ད་རྩ་འཇུག་བཞི་གསུམ་ལྟ་བའི་རྣམ་བཤད་ཆེན་མོ་ལྔ། འོ་ད་དེ་ཚོ་ཆགས་བསྡད་ཀྱི་འདུག་ད་དེ་ཚོ་རེད། གང་བྱས་ག་རེ་ཟེར་ན། སངས་རྒྱས་བསྐྱངས་ཀྱི་བསྟན་པའི་ལམ་ཐོག་ནས། ཀླུ་སྒྲུབ་འདུལ་མཛད་གཙོ་བོ་མི་འཛིན་སུ། གསུངས་ཏེ་ཡང་དེ་ཚོ་རེད་བ། འོ་དེ་ག་ནང་གི་བདག་གི་ཡིད་ཀྱི་ངལ་གསོ་ཐོབ་གསུངས། ད་ཟབ་མོ་དབུ་མའི་ལྟ་བ་དེ་པའི་བདེ་བླག་ཏུ་རྟོགས་པ་ཅིག་བྱུང་བ་ཡིན་ཙང་དེ་ནས་ཁོང་གི་ཐུགས་ཀྱི་འོ་ལགས་སོ་དཀའ་ངལ་འདྲ་དེ་གང་ག་ཕར་ཞི་ནས་པའི་ཐུགས་ལ་ངལ་གསོ་ཆེན་པོ་ཅིག་ཐོབ་གསུངས་འདུག་འོ་ད་དེ་འདྲའི་ཅིག་གིས་ནི་ཟབ་མོ་དབུ་མའི་ལྟ་བ་ལ་སྦྱངས་གནང་འདུག་ཐེ་ཚོམ་ཆོད་པ་ཟེར། འོ་ད་དེ་འདྲའི་གི་གནས་ཚུལ་དེ་འདུན་མ་ལེགས་པོ་ཞེ་དྲག་ཡག་པོ་བྱུང་ཤག་ཚུལ་འདི་བསམ་གྱིན་འདུན་མ་ལེགས་འདི་ཀྱང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར་རེད། འོ་ད་འདུག་སེ་རེད། ད་ང་རང་ཚོ་ཡིན་ན་ཡང་། འོ་ལགས་སོ། གཙོ་བོ་ད་འདི་ན་སློབ་གཉེར་བ་མང་པོ་ཡིན་ཙང་ནས་གཙོ་བོ་ད་གྲྭ་ཚང་སོ་སོའི་ཡིག་ཆ་དེ་ཚོ་ད་རྩ་ཆེན་པོ་རེད། དངོས་གནས་དཔེ་རེད། དེ་ཡིན་ན་ཡང་། འོ་ལགས་སོ། རྗེ་བདག་ཉིད་ཆེན་པོའི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཟེར་ཡ་དེ་དངོས་གནས་ས་བཙོང་ནས་སྒྲོན་མེ་ལྟ་བུ་ཅིག་རེད་ད། འོ་དེ་ལ་ཡག་པོ་གཟིགས་དགོས་འདུག་ད་དེ་ལ་ཡག་པོ་གཟིགས་ན་དེ་ནས་ཡིག་ཆ་དེ་ཚོ་ཁོ་རང་བཞིན་གྱིས་ཤེས་འགྲོ་གི་རེད། འོ་དེ་ནས་ཡང་ཅིག་ཡིག་ཆ་འདྲ་མི་འདྲ་དཔེ་མང་པོ་ཡོད་རེད། དེ་ཚོ་ལ་ཀློག་ཡ་ད་གལ་ཆེན་པོ་རེད། འོ་རེད། དེ་ཡིན་ན་དཔེ་ཅིག་ལྟ་བའི་གོ་ས་མི་མཐུན་ཕྱོགས་ཨ་ནི་གཅོད་པ་ལ་དེ་ནི་དཔེ་ལྷག་མཐོང་ཆེན་པོ། རང་ལུགས་ཀྱི་ལྟ་བ་ཨ་ནི་སྟན་ཐོག་བཅད་དེ་ཉམས་སུ་ལེན་ཚུལ་དེ་ལྷག་མཐོང་ཆུང་བ། དེ་ཡང་ནང་གི་དགོངས་པ་ར་ས་དེ་ཨ་ནི་དཔེ། འོ་ལགས་སོ། རྩ་ཤེ་རྣམ་འབྱེད་ཆེན་མོ་བྱས། ཨ་ནི་དབུ་སེམས་ཀྱི་ལྟ་བའི་གནད་འགག་གཏན་ལ་འབེབས་པ་དེ། འོ་ལགས་སོ། གྲུབ་མཐའི་ཚུལ་དུ་གསུངས་ཡོད་པ་དྲང་ངེས་ལེགས་བཤད་སྙིང་པོ། འོ་ད་དེ་ཚོ་ཐམས་ཅད་ང་རང་ཚོ་ད་རྒྱུས་ཡོད་བྱས་ནས་ཡང་ནས་ཡང་དུ་ད་འདྲིས་ནས་ལྟ་ཡ་དེ་དཔེ་གལ་ཆེན་པོ་ཆགས་ཤག་ཨ་ནི་དེ་དང་མཚུངས་པ་ཅིག་ལ་ཨ་ནི་ག་རེ་ཟེར་ན་ཅིག་རྗེ་རིན་པོ་ཆེ་གིས་ཨ་ནི་སྔོན་གྱི་དབུ་མ་པ་དེ་ཚོ་གི་ཨ་ནི་གསུང་དེ་ཚོ་ལ་ཏོག་ཙམ་མཇལ་ཐུབ་ན། དཔེར་ན་པ་ཚྭ་བུ་བཞི་གི་ནང་ཚན་རྨ་བྱ་བྱང་བརྩོན་གྱི་ཨ་ནི་དབུ་མ་དེ་ཚོ་ད་ལྟ་རྩ་ཤེའི་འགྲེལ་པ་འཐད་ལྡན། རྩ་ཤེའི་འགྲེལ་པ་འཐད་ལྡན་ཡོད་རེད་བ། འོ་དེ་ཚོ་མཇལ་ན་ཡང་དཔེ་ཡག་པོ་འདུག་འོ་རྩ་ཤེའི་འགྲེལ་པ་འཐད་ལྡན་གྱི་ནང་ལོགས་ལ་ཇི་ལྟར་ང་རང་ཚོ་ཐལ་འགྱུར་བ་དང་ཨ་ནི་རང་རྒྱུད་པའི་ཨ་ནི་ཁྱད་པར་དེ་ཚོ་གསུངས་འདུག་རང་གི་མཚན་ཉིད་གྲུབ་པ་ཁས་ལེན་མི་ལེན་སྒོ་ནས་ཡིན་གསུངས་འདུག་བ། དེ་དཔེ་གསལ་པོ་ཡོད་རེད། ཡོད་རེད་དེ་ཡིན་ན་རྗེ་རིན་པོ་ཆེ་ལ་དགག་བྱ་བྱས་ཏེ་ངས་ཁ་ཤས་ཀྱིས་མགོ་མ་ཚོས་ནས། རང་གི་མཚན་ཉིད་གྲུབ་པ་ཁས་ལེན་མིན་གྱི་སྒོ་ནས་ཐལ་རང་གི་ཁྱད་པར་འབྱེད་ཡ་དེ་རྗེ་ཙོང་ཁ་པའི་གསར་རྩོམ་རེད་པས་གསུངས་ནས་བཤད་བཞག་པ་དེ་འདྲ་ཡོད་རེད་བ། ཨོ་དེ་ཚོ་གི་གནས་སྟངས་འདྲ་བོ་དེ་ཇི་ལྟར་དེ་འདྲ་མཐོང་ཡ་འདུག་བ། ཁོ་སྔོན་གྱི་དབུ་མ་པ་དེ་ཚོ་གི་སྲོལ་དེ་ག་རང་ཡོད་དེ་འདུག་བ། རྗེ་རིན་པོ་ཆེ་གི་གསར་རྩོམ་བྱས་བཞག་རེད་མི་འདུག་འོ་དེ་སོང་ན་དེ་ཚོ་དཔེ་ཡག་པོ་ཞེ་པོ་དེ་འདྲ་མཇལ་ཡ་འདུག་འོ་དེ་འདྲ་རེད། དེ་ཡིན་ཙང་ད་ཟབ་མོ་དབུ་མའི་གཞུང་ལ་ནི་སློབ་གཉེར་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་རེད། འོ་ཡ་ད་དེ་རིང་ཕལ་ཆེར་འདི་འདྲའི་ཅིག་བཞག་ཡོད་ན་ད་འདི་དུམ་བུ་དུམ་བུ་འདྲ་བོ་ཆད་འགྲོ་གི་ཅིག་ཆགས་བཞག་འོ་ལགས་སོ། བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་འདྲའི་ཅིག་བཞག་ན་གང་འདུག